ང་རང་ཚོ་ད་ལྟ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ག་རེ་ཞིག་ཆགས་བསྡད་ཡོད་རེད། ག་འདྲ་ཞིག་ཆགས་བསྡད་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་འདི་ག་འདྲ་ཞིག་ཆགས་བསྡད་ཡོད་རེད། ཕྱི་དང་ནང་གི་འགལ་རྐྱེན་ཉེན་ཚབས་དཔག་ཏུ་མེད་པ་ཅིག་གིས་མནར་བསྡད་ཡོད་རེད། རིག་གནས་གསར་བརྗེའི་སྐབས་ནས་འགོ་བཙུགས་ནས་བོད་ཀྱི་མཁས་པ་ལ་རྡུང་རྡེག་བཏང་ཡ། བོད་ཀྱི་ཅ་དངོས་གཏོར་བརླག་བྱེད་ཡ། བོད་ཀྱི་རིག་གནས་མེད་དྲགས་བཏང་ཡ། བོད་ཀྱི་དཔེ་ཆ་མེད་དྲགས་བཏང་ཡ། ཐང་ག་མེད་དྲགས་བཏང་ཡ། དེ་འདྲའི་གི་དུས་ཚོད་ཅིག་འཁེལ་བ་རེད། དེའི་ཐོག་ནས་མཁས་པ་བཙོན་ལ་བཅུག་དཔེ་ཆ་མེད་དྲགས་བཏང་། དགོན་པ་གཏོར་བཤིག་བཏང་ཡ་གི་དུས་ཚོད་ཅིག་འཁེལ་ཡོང་བ་རེད། དེ་ནས་བཟུང་སྟེ་ད་ལྟ་བར་དུ་ང་རང་ཚོའི་དགོན་པ་འདི་ཚོ་དང་ང་རང་ཚོའི་ཆོས་གཞུང་འདི་ཚོ་ལ་དཔག་ཏུ་མེད་པའི་བཟོད་པར་དཀའ་བའི་ཨ་ནི་དཀའ་ངལ་དང་ཉེ་བ་འཚེ་བ་རྐྱེན་ངན་གྱི་རུ་འཛིན་གྱིན་བསྡད་ཡོད་རེད། དེ་འདྲའི་ཅིག་གི་སྒང་ནས་ང་རང་ཚོའི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་བརྒྱུད་འཛིན་མཁན་གྱི་རྒན་པ་གོང་མ། བླ་མ་རྒན་པ། གྲྭ་པ་རྒན་པ། དགེ་བཤེས་གོང་མ། མཁས་པ་གོང་མ། མཁན་པོ་གོང་མ། དེ་ཚོས་ཀྱི་ལུས་སྲོག་འབེན་དུ་བཙུགས། སོ་སོའི་གི་སྲོག་བློས་བཏང་གི་ཐོག་ནས་ཁྱེད་འདི་གི་སློབ་སྦྱོང་འདི་འཛིན་སྐྱོང་བྱེད་བཞིན། ཁྱེད་རྣམ་པ་ཚོས་མཁྱེན་གྱི་རེད། ང་རང་ཚོའི་ལོ་ཚོད་ལ་ཡོད་མཁན་ལོ་40་ཞེ་གྲངས་ལ་ཡོད་བསྡད་མཁན་གྱི་ལོ་ཚོད་ལ་ཡོད་བསྡད་མཁན་དེ་ཚོས་ཕལ་ཆེར་ཤེས་ཀྱི་རེད། ང་རང་ཚོ་སྤྱི་ལོ་1970་གི་ནང་ལོགས་ལ་ཡོད། རྒན་པ་དེ་ཚོས་གི་ག་འདྲས་ཀྱི་དཀའ་ལས་བརྒྱབ་སོང་། ག་འདྲས་ཀྱི་དཔེ་རང་སྲོག་འབེན་ལ་བཙུགས་ཀྱིས་ག་འདྲས་ཞིག་བསྡད་སོང་། དེ་འདྲས་ཀྱི་གནས་སྐབས་ཐབས་སྡུག་དེ་འདྲས་ཅིག་བྱུང་བ་རེད་དེ། རིག་གནས་གསར་བརྗེ་གི་སྐབས་ནས་བཟུང་སྟེ་གནས་སྐབས་ཐབས་སྡུག་དེ་འདྲས་ཞིག་བྱུང་བ་རེད་དེ། རང་གི་ཚུལ་ཁྲིམས་སྲུང་། རང་གི་སློབ་སྦྱོང་བྱས། སློབ་སྦྱོང་བྱེད་མི་དགོས་ད་ཕྲེང་བ་ལག་པ་ལ་འཁྱེར་མི་ཐུབ་འཁྱེར་མི་ཆོག་པའི་སྐབས་དེ་འདྲས་ལ་ཡ། ས་དོང་ནང་ལ་འཛུལ་གྱིས་སློབ་སྦྱོང་བྱས་བསྡད་པ་ལོ་རྒྱུས་མང་པོ་བཤད་ཡ་ཡོད་པ། དེ་འདྲས་བྱས་ནས་ང་ཚོའི་ལག་པ་ལ་སྤྲད་བཞག་པའི་ཨ་ནི་གཞུང་། ང་ཚོའི་ལག་པ་ལ་སྤྲད་བཞག་པའི་ཆོས་ལུགས་ཀྱི་སློབ་སྦྱོང་དེ་ད་རྒྱུན་འཛིན་བྱེད་མཁན་ང་ཚོར་གོ་སོང་ཨ། ང་ཚོའི་སྒང་ལས། ང་ཚོ་ཡང་མི་རེ་རེ་གི་ངོས་ནས་ངའི་ཕྲག་ལ་མེད། ཁོའི་ཕྲག་ལ་མེད་ཟེར་ཅིག་ནས་ལབ་པ་ཡིན་ན། ངའི་ཕྲག་པ་ལ་མེད། ཁོའི་ཕྲག་པ་ལ་མེད། ང་ལ་འགན་མེད། ཁོ་ལ་འགན་མེད། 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 སུ་གཅིག་ལ་འགན་ཡོད་མ་རེད། འགན་ཡོད་རྒྱུ་ཞིག་ན་ང་ཚོ་མི་རེ་རེའི་སྒང་ལ་འགན་རེ་རེ་ཡོད་རེད། སྐྱ་བོ་ལ་སྐྱ་བོའི་འགན་ཡོད་རེད། གྲྭ་པ་ལ་གྲྭ་པ་གི་འགན་ཡོད་རེད། མི་རིགས་འདི་གི་ཆོས་དང་རིག་གཞུང་གཉིས་པོ་དེ་འདི་འདྲའི་གི་ཉམས་ཆག་ཅིག་འགྲོ་བ་དང་འདི་འདྲའི་གི་དཀའ་ངལ་ཅིག་གི་ནང་ལྷུང་བའི་སྐབས་ལ། ད་དེའི་སྒང་ལ་ད་དུང་ཆོས་ལུགས་དེ་འགྲིག་གི་མི་འདུག་ཆོས་ལུགས་དེ་ལ་སྙིང་པོ་མི་འདུག་བཀག་སྡོམ་བྱེད་ཀྱི་འདུག་བླ་མ་ལ་གུས་ཞབས་བྱས་ན་བྲན་གཡོག་རེད་འགྲོ་གི་འདུག་དེ་འདྲའི་གི་རྩོད་པ་རྒྱག་ཉན་གི་མ་རེད་བསམ་གི་ཡོད། བསམ་བློ་ཡག་པོ་ཅིག་བཏང་དགོས་རེད། ང་ཚོ་དུས་སྐབས་འདི་འདྲའི་ཅིག་ལ་སླེབས་པའི་སྐབས་ལ། ནང་པ་སངས་རྒྱས་པའི་ཆོས་ལུགས་ལ་དགག་པ་བརྒྱབ། རང་གི་རིག་གཞུང་ལ་མཐོང་ཆུང་བཏང་། ཆོས་དེ་རྨོངས་དད་ལ་བརྩིས། ད་དུང་དེའི་སྒང་ལ་ཡང་ཆོས་ལུགས་ཀྱི་ནང་དོན་ཅི་ཡང་མི་ཤེས་པའི་ཐོག་ནས་ཆོས་ལུགས་ཀྱི་ནང་དོན་ལ་ཡང་དགག་པ་རྒྱག་མདོག་བྱས་པ་ཡིན་ན། སུ་འདོད་དོན་འགྲུབ་ཀྱི་ཡོད་རེད། སུས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། སུ་ལ་རྒྱབ་སྐྱོར་ཆགས་ཀྱི་ཡོད་རེད། སུས་དོན་དག་སྒྲུབ་ཀྱི་ཡོད་རེད། དེ་བསམ་བློ་བཏང་དགོས། ང་ཚོ་དངོས་གནས་དྲང་གནས་བསམ་བློ་བཏང་དགོས་རེད་དེ། གོ་སོང་ཨ། འདི། ང་ཚོ་བོད་རང་གི་ཆོས་དང་རིག་གཞུང་གཉིས་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བས། བོད་རང་གི་ཆོས་དང་རིག་གཞུང་གཏོར་བཤིག་བྱེད་མཁན་དེ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བོད་རང་གི་ཆོས་དང་རིག་གཞུང་གཉིས་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བས། བོད་རང་གི་ཆོས་དང་རིག་གཞུང་གཉིས་ལ་དགག་པ་རྒྱག་མཁན་དེ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་འདི་བསམ་བློ་བཏང་དགོས། དེ་གྲྭ་པ་རྣམ་པས་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། སྤྱི་ཚོགས་ཀྱི་ནང་ནས་དེང་སང་ག་འདྲ་ག་འདྲ་བཤད་བསྡད་ཀྱི་འདུག་ང་ཚོ་ལ་འགན་དེ་འདྲ་ཞིག་ནས་ག་རེ་ཞིག་ནས་སླེབས་ཀྱི་ཡོད་རེད་ཟེར་ན། དེང་སང་ག་འདྲ་ག་འདྲ་བཤད་ཀྱི་ཡོད་རེད། མི་ལ་རས་པ་ཆམ་ལ་ཕབ་པ། ཤཱཀྱ་ཐུབ་པ་ཚར་གཅོད་བཏང་བ། དེ་འདྲའི་གི་དཔེར་ན་ཚོགས་པ་བཙུགས་ཀྱིས། ཤཱཀྱ་ཐུབ་པ་ཚར་གཅོད་ཚོགས་པ་ཟེར་དུས་སྤྱིར་བཏང་ད་རང་རང་སྣང་བ་སྐྱིད་པོའི་སྐད་ཆ་རེད། ཤཱཀྱ་ཐུབ་པ་ཚར་གཅོད་ཐུབ་ཀྱི་མ་རེད། འཛམ་བུ་གླིང་འདིའི་གི་ཐོག་ལ་ཡ། ནང་པ་སངས་རྒྱས་པའི་ཆོས་ལུགས་ཁས་ལེན་མཁན་གྱི་མི་གྲངས་དུང་ཕྱུར་མ་མཐའ་ཡིན་པའི་བཞི་ལྔ་དེ་འདྲའི་ཅིག་གི་ནང་ལོགས་ལ་ཡ། སེམས་ཀྱི་གཏིང་ལ་ཡ་ཤཱཀྱ་ཐུབ་པ་ཟེར་མཁན་དེ་གནས་བསྡད་མཁན་གྱི་མི་ཞིག་རེད་མ་གཏོགས་པའི་ཤཱཀྱ་ཐུབ་པ་དེ་ཁོང་ཚོ་ཨ་ནི། ག་རེ་ཟེར་བ་རེད་ད། རྟོགས་སད་པ་ཁ་ཤས་ཤིག་འཛོམས་བྱས་ཚར་བཅད་བྱ་ཡ་དེ་འདྲའི་ཅིག་ད་མ་རེད། ཡིན་ནའི་སྣང་བ་སྐྱིད་པོ་ཞིག་ད་ཚར་བཅད་གི་ཡིན་ཟེར་ལབ་ཆོག་གི་རེད་པ། ལབ་ཆོག་གི་རེད་དེ། ཡིན་ན་ཡང་ང་ཚོས་ནང་པ་སངས་རྒྱས་པའི་ཆོས་ལུགས་བྱེད་མཁན་གྱི་ངོས་ནས་ཆོས་ལུགས་ཀྱི་ནང་དོན་མ་ཤེས་ན་ལན་རྒྱབ་ཐུབ་ཀྱི་མ་རེད། ཆོས་ལུགས་ཀྱི་ནང་དོན་མ་ཤེས་ན་ཁོ་ལ་མགོ་སྒུར་དགོས་ཐུག་གི་རེད། ཁྱོད་ཚོ་ད་ག་རང་རེད་ཤག་ཟེར་ན་ལགས་སོ་ཟེར་ཡ་གི་མཚམས་ལ་ཐུག་གི་རེད། རྒྱུ་མཚན་དེ་འདྲའི་གི་ཐོག་ནས་ངས་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ཟེར་གྱི་ཡོད།